གངས་རི་ར་བས་བསྐོར་བའི་བྱང་ཁོག་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཕུན་ཚོགས་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འོ་ལགས་སོ། དེ་ནས་ལམ་དཀར་ནང་ན་བཞུགས་པའི་ཚོགས་གཙོ། ཨ་ནི་ལོ་ཞག་གཙོ་བོ་གྱུར་པའི། དེ་ནས་མཁས་དབང་ལོ་རྒྱུས་སྨྲ་བ། ཆ་ཚང་ལ་དེ་ནས་ལོ་གསར་པའི་ནང་ལ་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ་དེ་ནས་ད་ཟླ་བ་མང་པོ་གི་རིང་ལ་དེ་ནས་ད་མཉམ་ཞུགས་བྱེད་ཡ་གི་ཅིག་གོ་སྐབས་ཅིག་རག་མ་སོང་། དེ་བྱས་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དགོངས་དག་འོ་ཞུ་ཡ་ཡིན། དེ་ནས་ད་དེ་རིང་ཡིན་པ་ཡིན་ན་ད་ཁ་སང་ཟེར་ན་འགྲིག་གི་རེད། ད་སྔོན་མ་ནས་ད་ཟླ་བ་ཁ་ཤས་སྔོན་ནས་ངས་ཨ་ནི་བོད་གི་ད་ལོ་རྒྱུས། འོ་ད་དེ་ནས་ད་དེ་རིང་ད་འདི་ས་འགོ་ན་ར་ཡན་ལ་ཡོད་པའི་དེ་ནས་གུཔྟ་གི་ད་ཡི་གེ་ལ་ཡོད་པའི་དེ་ནས་བོད་ཡིག་གི་ད་ལི་ཙཱ་བི་གི་དེ་ནས་རྒྱལ་རབས། རྒྱལ་པོ་རིམ་བྱོན་ཟེར་བ་ར། ད་རྒྱལ་པོ་རིམ་བྱོན་དེ་གི་མཚན་ཡོད་པ། འོ་ད་དེ་ཙམ་ཟིག་ཡིན། ད་དེ་མ་བྱས་དེ་ནས་ད་དེ་ལས་ལྷག་ཞིག་དེ་ནས་གསལ་པོ་ཅིག་དེ་ནས་ཞུ་ཡ་བྱུང་མ་སོང་། ནི་སང་ཉིན་གནངས་ཉིན་ད་ཁོ་རང་ཚོ་ང་ལ་འདི་བརྒྱ་ཆ་100་དེ་མ་མཁོ་སྤྲོད་དེ་གནང་གི་རེད། ད་མཁོ་སྤྲོད་དེ་གནང་སོང་བ་ནི་ད་ག་ནང་བཞིན་གི་ནི་ངས་བོད་ཡིག་གི་ཡི་གེ་སྒང་ན་ག་རེ་བྲིས་བཞག་འདུག་དེ་ནི་ད་ངག་སྒང་ན་ག་རེ་བྲིས་བཞག་འདུག་དེ་ཁོ་རང་ཚོ་འོ་ད་ག་ནང་བཞིན་གི་ནི་རྣམ་པ་ལྷན་རྒྱས་ལ་ངས་ཞུ་ཆོག་ཟེར་ཡ་དེ་ཡིན། དེ་ནི་ད་བོད་ཡིག་གི་མ་གཞི་ད་དགོན་པ། ནང་པ་གི་ད་ལྷ་ཁང་ཟེར་དགོས་ར། ནང་པ་གི་ལྷ་ཁང་ད་དེ་ནི་མང་པོ་ཞིག་ཡོད་པ་རེད། གནའ་སྔོན་མ་ནས་དེ་ནི་ཆོས་རྒྱལ་ཨ་ཤོ་ཀ་གི་དེ་ནི་མོ་རི་དེ་ནི་རྒྱལ་རབས་ཀྱི་སྐབས་ཐོག་གི་དེ་ནི་ནང་པ་གི་གཙུག་ལག་ཁང་དང་དེ་འདྲའི་ད་ལྷ་ཁང་དེ་འདྲ་མང་པོ་ཡོད་རེད། མཆོད་རྟེན་དང་དེ་འདྲ་མང་པོ། དེ་མ་གཏོགས་ད་བལ་ཡུལ་རྒྱལ་རབས་ཀྱི་སྐབས་ཐོག་གུཔྟ་རྒྱལ་པོའི་སྐབས་ཐོག་དེ་འདྲ་མང་པོ་ཡོད་རེད། དེ་ད་མང་པོ་ཅིག་ཉམས་ཆག་ལ་འགྲོ། ལྷག་པར་དུ་ད་དེང་སང་ད་ང་རང་ཚོ་གི་ཅིག་བུདྡྷ་མཆོད་རྟེན་དང་དེ་ནས་སྭ་ཡམ་བྷུ་གི་མཆོད་རྟེན། འོ་དེ་དང་འབྲེལ་བའི་ད་ནང་པ་གི་ནི་ཡོད་ཚད་ཐམས་ཅད་ད་ང་རང་ཚོ་གི་ཕར་ཅིག་འདི་བྱེད་ཡོང་དུས་རྩད་གཅོད་འདྲ་བོ་ཟེར་བ་ར། ད་དེ་གི་ལོ་རྒྱུས་ལ་ཕར་ཅིག་རྩད་གཅོད་འདྲ་བོ་བྱེད་ཡོང་དུས་ད་ཁོ་རང་ཚོ་གི་ལོ་རྒྱུས་ད་ཧ་ལམ་མང་ཆེ་བ་གི་ལོ་རྒྱུས་དེ་དེ་ནས་ཁོ་རང་ཚོ་གི་འདི་བྱེད་མི་འདུག་ལོ་རྒྱུས་དེ་མཉམ་གི་བཅུག་བཞག་འདུག་དེ་ནས་གཙང་པོ་ན་ར་ཡན་མིན་ན་ད་ག་ནང་བཞིན་ག་ནི་ཁོ་རང་ཚོ་ད་གཙང་པོ་ན་ར་ཡན་ཁོ་རང་རང་གི་ཡ་ནི་རེད། ད་དགོན་པ་ལ་བདག་པོ་རྒྱག་མཁན། འོ་དེ་ཚོ་གི་ཆེད་དུ་ཁོང་ཚོ་ལས་ཁུངས་འདྲ་བོ་བཙུགས། དེ་ནས་ད་ལས་བྱེད་འདྲ་བོ་ཡོད་རེད། ཁོ་རང་ཚོ་དབྱིན་ཇི་དེ་ཚོ་ཡིན་ན་འགྲིག་གི། གང་ལྟར་ད་ས་ཕྱོགས་ག་ནས་ཕེབས་པའི་ནི་ཡུལ་སྐོར་སྤྲོ་འཆམ་པ་གནས་མཇལ་བ་སུ་དང་སུ་ཡིན་པ་ན་དེ་ལ་ད་ངོ་སྤྲོད་ཀྱི་དེ་ནས་ཡི་གེ་འོ་དེ་ནས་ཐུང་ཐུང་ཅིག་དང་ཉུང་ཉུང་ཅིག་ཁོ་རང་ཚོ་བཟོ་འདུག་སེ་ཡོད་རེད། ཡིན་ན་འདི་འགྲེལ་བཤད་རྒྱག་མཁན་དང་དེ་ཡང་གནས་དེ་གི་ད་ཅིག་དངོས་གནས་དྲང་གནས་ལོ་རྒྱུས་དང་གནའ་སྔ་མ་ནས་སུ་གིས་བཞེངས་པ་རེད་ཅིག་དེ་འདྲའི་གི་ལོ་རྒྱུས་ཞིབ་ཚགས་པོ་དེ་འདྲ་རྩ་ནས་མི་འདུག་ད་མང་ཆེ་བ་དེང་སང་ང་རང་ཚོ་ད་ཅིག་ད་ཚོང་ཟེར་བ་ར་གནས་དེ་ཚང་མ་ཚོང་ཆགས་ནས་དེ་ནས་ལོ་རྒྱུས་དང་དེ་ཚོ་ཞེ་དྲག་ཅིག་ད་དོ་སྣང་མི་འདུག་དོ་སྣང་མི་འདུག་ལ་དོ་སྣང་བྱེད་ཀྱི་ཡང་མི་འདུག་ལ་ཁོ་རང་ཚོ་བཤད་ཡང་མི་འདུག་ད་གཅིག་བྱས་ན་ཡང་བར་སྐབས་ཅིག་ནས་ང་རང་ཚོ་ད་ཧིན་དུ་དེ་ཤུགས་ཆེན་པོ་ཞེ་པོ་ཆགས་བྱས། ད་གོར་ཁ་རྒྱལ་པོ་རེད་བ། གོར་ཁ་རྒྱལ་པོ་དེ་ནས་རིམ་བྱོན་ཟེར་དགོས་ར། ད་ཚོ་ཤུགས་ཆེན་པོ་ཆགས་བྱས། ཧིན་དུ་ཤུགས་ཆེན་པོ་ཆགས་ནས་དེ་ནས་ནང་པ་དེ་རྦད་དེ་ལོ་རྒྱུས་དང་ཚོ་ཚང་མ་ཅིག་མེད་པ་བཟོ་བ་དང་། ད་རྩ་མེད་བཟོ་ཟེར་ན་ཡང་ཅིག་དེ་ནས་སེམས་ཉིད་གོ་ཅིག་མ་ར་ཡིན་ན་མེད་པ་བཟོ་བ་འདྲ་བོ། ད་གང་ལྟར་ཅིག་ཉམས་ཆག་ལ་ཞེ་པོ་ཕར་སོང་བའི་ཅིག་རྣམ་པ་འདྲ་བོ་དེ་འདྲ་ཡང་ཅིག་མཐོང་ཡོང་གི་འདུག་དེ་མ་གཞི་ཁོ་རང་ཚོ་གི་ཅིག་ཡང་ཅིག་ད་དེ་ལ་ཅིག་ལོ་རྒྱུས་ཡིག་ཆ་དེ་འདྲ་གནས་ཡོད་པ། ད་ཅིག་ཉར་ཡོད་པ་དེ་འདྲ་ཡིན་ན་ཁོ་རང་ཚོ་ཤོད་དགོས་རེད་བ། དེ་འདྲ་རྩ་ནས་མེད་པ་ཅིག་འོ་དེ་འདྲ་རེད་འདུག་ད་ང་རང་ཚོ་ཀ་ཐ་མན་གྲུ་གི་ལུང་གཤོང་འདི་ལ་ཡོད་པའི་དེ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་ནང་པའི་གནས་ཡིན་པ། ལོ་རྒྱུས་སྒང་ནས་ནང་པའི་གནས་ཡིན་པ་དེ་ཚོ་ཡིན་ན་ད་མང་པོ་ཅིག་བཤད་ཡ་ཅིག་མི་འདུག་ད་དེང་སང་མང་ཆེ་བ་དེ་ནི་ཉམས་ཆག་ལ་སོང་ནས་མི་འདུག་ད་སྭ་ཡམ་བྷུ་གི་དེ་མཆོད་རྟེན་ཡིན་ན་འདྲ། ང་ཚོ་བུདྡྷ་གི་མཆོད་རྟེན་ཡིན་ན་འདྲ། དེ་ནི་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་ཡིན་ན་འདྲ། ད་ནི་རྩ་ཆེན་པོ་ནང་པའི་མཆོད་རྟེན་ཡིན་པ་ད་བརྒྱ་ཆ་གི་100་ཐམ་པ་ནང་པ་གི་མཆོད་རྟེན་རེད། དེ་མ་ཡིན་པའི་དེ་ནི་རྒྱལ་ས་ཀ་ཐ་མན་གྲུ་གི་དེ་ནི་ཕར་སོང་ན་པར་སྐྲུན་དེ་ངས་ཁྱེད་ཚོ་ཞུས་ཟིན་པའི་ནི་དེ་ལ་ཕྱོགས་བཞི་ལ་ཨ་ཤོ་ཀ་གི་དེ་ནི་མཆོད་རྟེན་བཞེངས་ཡོད་པ་དེ་ཚོ་གི་ལོ་རྒྱུས་ཁོ་རང་རྩ་ནས་མི་འདུག་ཁོ་ཕར་སོང་དྲི་དུས་ཙམ་པ་ལ་ཁོ་རང་ཚོ་ཤེས་ཡ་མི་འདུག་དེ་འདྲ་ལ་ངས་མང་པོ་ཞིག་དྲིས་པ་ཡིན། ཁོ་རང་ཚོ་ལ་ཁ་གསལ་པོ་ཞུ་ཡ་ཅིག་མི་འདུག་དེ་མ་ཡིན་པའི་ད་ང་རང་ཚོ་ད་མགོན་པོ་ཀླུ་སྒྲུབ་ཀྱི་ནི་སངས་རྒྱས་འོད་སྲུང་གི་ནི་དེ་ཚོ་སོང་དྲིས་ན་ཁོང་ཚོ་ཤེས་ཡ་མི་འདུག་འོ་འདུག་སེ་རེད་ཤག་ ད་ཡིན་ན་ཡང་ངས་རྣམ་པ་ལྷན་རྒྱས་ལ་ད་ཁ་སང་ངོ་མ་ཡང་ངས་དེ་ནང་ལོགས་ན་ང་ཁ་ཤས་ཀྱི་དྲི་བ་ཅིག་ཡང་སྒེར་ཐོག་ནས་དེ་དྲི་བ་བཏོན་པ་དེ་འདྲ་ཡིན་འདུག་ད་བལ་ཡུལ་གྱི་ག་རེ་ཟེར་དགོས་རེད། ད་བལ་ཡུལ་དེ་འདི་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོངས་ལ་ཚུད་པའི་སྐབས་དང་དེ་ལ་བོད་དང་བལ་ཡུལ་གཉིས་ཀྱིས་དེ་ནས་བཞག་པའི་ཆིངས་ཡིག་དེ་བསྟན་པ་རེད་ཟེར་དེ་འདྲ་རེད། དེ་རེད་རེད་འདོད་མ་རེད། རེད་མ་རེད་ཟེར་ནས་ང་ལ་དེ་འདྲ་དྲི་བ་དྲིས་ཀྱིན་འདུག་ད་དེ་ངས་ཐག་ཆོད་པོ་ཟེར་གྱིན་ནས་སྐབས་ཐོག་དེ་ན་ངས་ག་རེ་ཟེར་དགོས་རེད་ཞུ་ཐུབ་མ་སོང་། འོ་དེ་བྱས་ཏེ་གང་ལྟར་ད་རྣམ་པ་ལྷན་རྒྱས་ང་ལ་དྲི་བ་དྲིས་པ་དང་ད་ཅིག་ངས་ལོ་རྒྱུས་དུ་མ་ད་རྣམ་པ་ལྷན་རྒྱས་ལ་ཞུས་ཡོང་པའི་སྐབས་ཐོག་དེ་ལ་དེ་ནས་ཐག་མ་ཆོད་པ་དང་ལོ་ཚིགས་ཡིན་ན་འགྲིག་གི་རེད། ད་ཅིག་གནས་ཚུལ་ཐག་མ་ཆོད་པ་དེ་འདྲ་ངས་མང་པོ་ཅིག་ད་འདི་འདྲ་འདི་འདྲ་ཤེས་ཀྱི་མི་འདུག་ཟེར་ཡ་ད་དེ་འདྲ་མང་པོ་ཅིག་ངས་ཞུས་ཚར་བ་ཡིན། ད་དེ་ཚོ་ཚང་མ་གང་ཐུབ་ཐུབ་ག་ནས་ངས་ག་རེ་ཟེར་བ་རེད། ད་ཡར་མར་འབྲེལ་བ་བྱེད་ཀྱི་རྣམ་པ་ལྷན་རྒྱས་ལ་ཅིག་ཏོག་ཙམ་ཅིག་ཞུ་ཡ་འདྲ་བྱུང་ན་བསམ་པའི་ང་ཅིག་སེམས་ཤུགས་འདྲ་འཁོར་བསྡད་ཡོད། འོ་འདུག་ཟེར་གྱི་ངོ་མ་ཞུས་ཟིན་པས་ནི་ཐག་མ་ཆོད་པ་ད་ཅིག་ཡིན་ན་མིན་ན་ཟེར་ཡ་ཅིག་ཡོད་རེད། འོ་དེ་བྲིས་ཏེ་ཡང་ངས་ཡང་བསྐྱར་ཅིག་ཁོ་རང་ཚོ་ལ་ད་སྐད་ཆ་ཅིག་ཡར་མར་ག་རེ་བྱེད་པ་རེད་ཅིག་ནས་ནི་ཅིག་ཁྱེད་རང་ཚོ་ལ་ཅིག་ཐག་ཆོད་པོ་ཅིག་ཞུ་ཐུབ་ཡ་གི་དེ་ནི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་དེ་དང་ནི་རྗེས་མ་ད་ཁ་སྐོང་གི་ང་རང་ཚོ་ད་ལོ་རྒྱུས་དེ་བཤད་ཟིན་པ་ན་གནས་མང་པོ་ཅིག་བཤད་ཟིན་པ་རེད་ན། ད་ངས་ད་རིམ་པ་འདིའི་སྐབས་ཐོག་གི་ག་རེ་ཟེར་ཟིན་པ་ལ་ང་རང་ཚོ་ད་བོད་ཡིག་གི་དེ་ནས་དེབ་ཀྱི་ནང་ལོགས་བོད་ཡིག་གི་ད་ང་རང་ཚོ་ཆོས་བརྒྱུད་སུ་ཡིན་པ་ན་ང་རང་ཚོ་གནས་ཡིག་བྱས་པ་ན་གནས་ཡིག་གི་ནང་ལ་མ་འཁོད་པའི་དེ་ནས་ནང་པ་གི་དེ་ནས་གནས་འོ་དེ་ཚོ་མང་པོ་ཅིག་ཡོད་པ་དེ་ངས་གང་ལྟར་རིམ་པ་འདི་ལ་ནི་ད་ད་རང་ཞུས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཁ་སང་དེ་རིང་གི་སྐོར་དེ་ནས་ཡང་དེ་ཚོ་ཅིག་ག་རེ་ཟེར་དགོས་རེད། དེ་ལ་ཅིག་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ད་དགོས་སྙིང་མཁོ་སྙིང་ཡང་མི་ཁ་ཤས་ཅིག་ལ་ཅིག་གནས་སྐབས་ཀྱི་རིང་ལ་ཅིག་མཁོ་གི་ཡོད་ས་རེད། དེ་འདྲའི་འོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ངས་ཅིག་འདི་འདྲའི་ཅིག་ད་རོབ་ཙམ་ནས་འདི་འདྲའི་ཅིག་འདུག་ཟེར་ནས་ཁ་ཚ་དགོས་གཏུག་གི་ཚུལ་དུ་ཅིག་ཞུས་པ་ཡིན་ཟེར། འོ་དེ་ཡིན། རྣམ་པ་ལྷན་རྒྱས་ལ་ནི་ད་དེ་ནས་དེ་ཙམ་མང་དྲགས་བཤད་མི་འདུག་ད།